ཀྱང་། མི་བརྩོན་ཀུན་དགའ་ཡང་། གང་ཞིག་སྲིད་ཞིའི་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་སྟོན་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། འདི་ཚུལ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི། ཆོས་ཀྱི་བདེན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་དག་ལ་རྣམས་ཀུན་གྱིས་ཀྱང་། བསྟོད་པའི་སྒོ་ནས་སུ་ཞིག་བརྟེན་ནས་བྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་གང་དག་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ནི་ཡ་མཚན། ལེགས་མཐོང་ཚུལ་ནི་ཅི་ཞིག་ཡོད། ཁ་དོག་གཟུང་བའི་བྱིས་པ། དམ་ཚིག་འཆི་བ་བརྟེན་བྱེད་པ། དེ་ཉིད་སྐྱེས་ལ་སྤྲོས་པ་ཡི། དྲ་བ་མ་ལུས་ཆོད་པའི་མཆོག་རྟེན་འབྲེལ་བཞིན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། དབང་ཆེན་ལ་ནི་སེང་གེ་བཞིན། མུ་སྟེགས་ ཅན་ལ་གཅམ་བུའི་ཚིག་ཨེ་མ་སྟོན་པ་ཨེ་མ་རྒྱལ། ཨེ་མ་རྣལ་འབྱོར་ཨེ་མ། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་ཕྱག་འཚལ། ཕན་མཛད་ཁྱེད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་བ། སྟོན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། ལྟ་བ་དག་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཉིད་དུ། ཇི་ལྟར་ཁོང་དུ་ཆུད་པ། ཆོས་ནི་ཐམས་ཅད་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ། གང་ཞིག་གིས་ནི་སྟོང་པ་དང་། ཕྱག་བྱས་ཕན་པ་མི་འདོད་ཅིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། མྱ་ངན་ཡོངས་སུ་ལྷུང་བ། བདེ་གཤེགས་ཁྱོད་ནི་བདེན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་སྨྲ། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པའི་མེད། དེ་མེད་ནམ་མཁའི་མེ་ཏོག་བཞིན། དེས་ན་མ་བརྟེན་ཡོད་མ་ཡིན། ངོ་བོ་གྲུབ་ན་དེ་གྲུབ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་རྟེན་ནས་བྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་སྟོང་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། ཆོས་ཀུན་རྟོག་པ་མེད་པའི་ཕྱིར། དེ་ཕྱིར་རང་བཞིན་དམ་པའི་ཆོས། སེང་གེའི་སྒྲ་ཡིས་ཡང་ཡང་བོས། སྐྱེ་བའི་ཚོགས་སུ་དེ་སོགས་པ། སྐྱེ་བ་སུ་ཡིས་སྟོན་པ་ཡིན། རང་བཞིན་འགའ་ཡང་མེད་པ་དང་། དེ་ལ་བརྟེན་ནས་དེ་བྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཡིན། མི་འགལ་དུ་མ་ཅི་བྱེད་པ། བརྟེན་ནས་བྱུང་བའི་རྒྱུ་མཚན་གྱིས། མཐའ་དག་ལ་བརྟེན་ཏེ་བྱུང་། རྨད་བྱུང་དེ་ནི་ཀུན་ཁྱོད་འདི། སྨྲ་བ་བླ་ན་མེད་པའི། དེ་ཀུན་ངོ་བོ་སྟོང་པ་དང་། དེ་ལས་བརྟེན་ཏེ་བྱུང་བ་ཡིན། བདེན་པ་གཉིས་པོ་ཕན་ཚུན་ཏེ། འགལ་མེད་པ་ནི་གྲོགས་བྱེད་པ། དེ་ལས་ངོ་མཚར་གྱུར་པ་དང་། དེ་ལས་རྨད་དུ་བྱུང་བ་གང་། ཚུལ་དེ་ཁྱོད་ལ་བསྟོད་བྱ། སྟོན་པ་རྒྱུ་ཞེས་གཞན་དོན་མེད། རྨོངས་པའི་བྲན་པོ་སོང་བ་ཡིན། གང་ཞིག་ཆོས་དང་ཞེས་འབྲེལ། དེ་ཡི་རང་བཞིན་མེད་པས་ན། མི་བཟོད་ཁྱོད་ལ་འཚལ་བ། ཁྱོད་ཀྱི་གསུང་གི་གཅེས་པའི་མཛོད། བརྟེན་ནས་བྱུང་བར་ཁས་བླངས། སྟོང་ཉིད་ང་རོ་མི་གསུང་བ། དེ་ལ་གོ་བར་ངོ་མཚར་གྱུར། རང་བཞིན་མེད་ལ་འབྲེལ་པའི། བླ་མེད་རྟེན་ཅིང་འབྲེལ་འབྱུང་ཉིད། ལྷན་སྐྱེས་སྐྱེ་མེད་རང་བཞིན་དུ། དེས་ན་བདག་གོ་སྐྱེས་བུ་དེ། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ལྡོག་མཐའ་དང་བྲལ་གྱུར་པ། ཆོས་ཀྱི་འཇུག་པའི་ལམ་བཟང་། གང་ལ་ཚིག་འདི་དྲི་བར་བྱ། རང་བཞིན་བརྗོད་མེད་སྟོན་པའི། རྟེན་ཅིང་བརྗོད་དང་བརྗོད་མ་ཡིན། ཇི་ལྟར་སྟོང་དང་ཞེས་བརྗོད། དེ་ལ་འདུ་བ་ཉིད་དུ་འགྱུར། དེ་བཞིན་བརྟེན་ནས་བྱུང་བ་གང་། རང་བཞིན་གྱིས་ནི་སྟོང་པ་ལས། རྣམ་པར་དབྱེ་ཡང་དེ་རྣམས་ལས། དེ་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གོ་བ་དག་ཀྱང་ཆོས་མཐུན་དུ། བླ་མས་ངེས་པར་གསུངས་པ་ཡང་། དེ་ཉིད་ཀྱིས་ནི་ལེགས་པར་གོ། ཅི་ལས་ཅི་དང་དེ་བཞིན་མེད། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར། ཁྱོད་ཀྱིས་སྨྲ་བ་མཐའ་མེད་པ། མཐོང་བའི་རྒྱུ་མཚན་བསྟན། ལམ་འདི་ཉིད་ཀྱིས་གསུངས་ཤིང་ཡང་། ཚད་མར་གྱུར་པ་ངེས་པ་ཉིད། དོན་བཞིན་གཟིགས་ནས་རྗེས་སུ་གནང་། ཆོས་ཀྱི་རྗེས་སུ་འགྲོ་བ་ལ། བསྐུལ་བ་ཐེབས་ཏེ་རིང་དུ་གྱུར། ཉེས་ཀུན་རྩ་བ་རྟོགས་ཕྱིར་རོ། ཆོས་ཀྱི་རྟེན་འབྲེལ་ཆེས་མཆོག་པས། ཡུན་རིང་ ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་དཔེར་ན་རྒྱས་པ་བཞིན། བདག་ཏུ་ལྟ་བ་བསྟེན་བྱས་ཀྱང་། ངེས་པ་སྐྱེས་པ་དེ་ཉིད་ཀྱིས། ཁྱད་པར་གོང་དུ་ཆོས་སྦྱོར་བ། དེ་ཚེ་གང་གིས་དགོངས་དེ་རྗེས། དེ་ལ་ཇི་བཞིན་ཀུན་མི་འགྱུར། དུས་གསུམ་དུ་མ་ཇི་བཞིན་མིན། ཆ་ཤས་རེ་ཡི་དོན་ཙམ་ལ། དབུགས་ཕྱིན་ཙམ་གྱིས་ངེས་རྙེད། དེ་ལ་མཆོག་གི་བདེ་བ་སྟེར། སྐྱེ་བོའི་བདག་བློ་རྨོངས་པས་བཅོམ། དེ་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་བཙལ་དུ། འོན་ཀྱང་ཇི་ལྟར་ མཁའ་སྤྱོད་པའི། སྲོག་གི་རྒྱུན་ནི་མ་ལུས་པ། ཁྱོད་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་སྐལ་བ་བཟང་སྙམ། སྟོན་པའི་ ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཀུན་འབྱུང་ལེགས་པར་ཁྱོད་ཀྱིས་ཤེས་གྱུར་ན། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མི་མཛད་ཁྱོད་ལ། གང་གིས་རྣ་བས་ལམ་གསུངས་པ། དེ་དག་ཐམས་ཅད་ ཞི་འགྱུར་ཞིང་། ཆོས་འདི་འཛིན་པར་སུས་མི་ཕོད། ཕྲག་དོག་དགའ་དང་སྟོན་པ་དང་། སྐྱེ་དགུ་དོན་གཉིས་སྐྱེས་པ་དང་། ལུགས་གཉིས་འཁོར་བར་འགྲོ་བ་བས། དེ་ཡི་ཆེད་དུ་ཆོས་ཀྱི་ ལ་ལ་གསུང་དང་གཞན་གྱི་སྲོག། གདུག་པའི་གཉེན་དང་ལོངས་སྤྱོད་ཚོགས། ཕྲ་མའི་བསྐལ་པ་ཡང་ཡང་གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུས་ཉ་ལ་ཇི་བཞིན་དུ། ཡིད་ཀྱིས་དུག་དྲངས་ཆོས་དེ་ཉིད། ཁྱོད་ལས་མ་ཐོས་སྐྱེ་བ་བཞིན། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུག་པའི་དུག་ལ་མ་ཡི་ཡིད། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་སྡོམ་མི་བྱེད། དེ་ལ་ཕུན་སུམ་ཚོགས་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར། སྟོན་པ་ དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ། འདི་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཚངས་དབྱངས་ཚ་བ། དུང་ལ་ཟླ་ཟེར་བཞིན་དུ་མེད། བསྟན་པ་རྨད་དུ་བྱུང་བ་ཡི། བློ་བཟང་དེ་ཡང་མི་མཁས་པས། སྐྱེས་བུ་འབག་པ་མཛའ་བཞིན་དུ། ལོག་པར་ཀུན་ཏུ་འཛིན་པར་བྱེད། ཚུལ་དེ་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཆོས་ཀྱི། དགོངས་པ་ཡང་དང་ཡང་དུ་འཚལ། དེ་ཚེ་རང་བཞིན་མཁས་པ་ཡིས། ཆུང་མ་བདག་ལ་སྦྱངས་པས་ན། ཅི་ཕྱིར་ཐེ་ཚོམ་བྱ་བ་ཡིན། བདག་གི་ཡིད་ནི་ཀུན་ཏུ་རྫོགས། ཆོས་ཀྱི་ལམ་ནི་འདི་བས་སུ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་བདེན་པ་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་དེ་མཛད། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་ཀུན་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་པའི་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་རྒྱལ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བའི་གསེབ། བླ་མའི་སྤྱན་གྱིས་མཐོང་བའི་ཚེ། བདག་གི་ཡིད་ནི་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གི། མཛད་པ་མཆོག་ཡང་དེ་ཡང་ཉིད། དེ་ཉིད་ཡིད་ཆེས་བརྗོད་པ་ཡིས། དེ་ལས་སངས་རྒྱས་རྗེས་མཐུན་ཆོས། སྟོན་པའི་རྗེས་སུ་རབ་ཏུ་འཇུག། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་འདི་ལྟར་བསྐུལ། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པར་འཛིན་པའི་རྒྱུ་རུ་བསྔོ། དེ་ཚེ་འདི་ཡི་ བསྟན་པ་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་གང་བར་གང་བར་ཤོག། བརྟེན་ནས་འབྱུང་བ་འདི་ཉིད་གསལ་མཛད་པ། ཐུབ་པའི་བློ་བཟང་སྐྱེས་པ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་གནོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་སྒྲུབ་པ། ཐར་པ་གཞན་གྱིས་འབད་པར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པའི་ཚུལ་གྱིས་བརྩོན་པ་རྣམས། གང་དག་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་མཚུངས་མེད་དུ། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། བཟང་སྤྱོད་ཆེན་མོ་ཟེར་གྱི་རེད། བཟང་སྤྱོད་ཆེན་མོ་ཟེར་ན། ཤོག་གྲངས་74དེ་ན་ཅིག་གཟིགས་རོགས་གནང་། བཟང་སྤྱོད་སྨོན་ལམ་གྱི་ཤོག་གྲངས་74། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཇི་སྙེད་དུ་ནི་ལུས་རབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ལུས་ཀྱིས་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་གནས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མཉམ་མེད་བདག་འདྲ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། རྒྱལ་བ་གཞན་གྱི་དོན་ཉིད་ཞུགས་པ་ཡང་། བདག་གིས་ཐལ་མོ་རང་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་ཐར་པའི་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཀྱི། ཕྱོགས་བཅུ་དག་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་གྲུ་བཞི་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་གྱུར་ཅིག། ཚེ་རབས་ཀུན་ཏུ་སྐྱེས་བུ་སྐྱེས་པ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དང་འདྲེས་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་མེད་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་དང་བཅས། གཞན་གྱི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་ཤོག། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། སྨྲ་བ་དགའ་བ་ཀུན་ཏུ་སྤྱོད་གྱུར་ཅིག། བདག་གི་སྤྱོད་དང་མཚུངས་པར་གང་སྤྱོད་པ། དེ་དག་དག་ནི་རྟག་ཏུ་གྲོལ་བར་ཤོག། ལུས་དང་ངག་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་ཆེད་དུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དག་ནི་རྟག་ཏུ་སྤྱོད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་འབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་བདེ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་རྫོགས་གྱུར་ཅིག། ལུས་ཀྱིས་དེ་ན་རྡུལ་སྙེད་ཞིང་རྣམས་ཀྱི། ཇི་སྙེད་སངས་རྒྱས་མི་རྒྱ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བ་གིས། དེ་དག་ དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཁྱོད་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དག། སྐལ་བ་རྒྱ་མཚོ་ཇི་བཞིན་རབ་ཏུ་སྦྱོར། གསུང་གཅིག་ཡན་ལག་རྒྱ་མཚོ་དག་ཀུན་གྱིས། རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པ་རྒྱལ་བ་ཐམས་ཅད་ཀྱི། འཁོར་ལོ་མཆོག་ལ་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། ཉིན་བྱེད་བཞིན་གྱི་བདག་ཀྱང་འཇུག་པར་བགྱི། ཚོགས་དེ་ཕལ་ཆེར་མི་བརྒྱ་སྐོར་འདུག་ལབ་འདུག་ཚོགས་དེ་ཕྱེད་ཀ་ཕྱེད་ཀ་ཙམ་ཞིག་བྱས་ཚར། ཨ་ནི་ཨ་མདའ་དང་ཇ་ཚོགས་ཡག་པོ་ཞིག་རྙེད་རོགས། འདི་གཅིག་བྱས། ཀེ་ལ་བྱོས་རོགས། ཤིང་ཏོག་ག་རེ་མ་བཏང་ན་མ་བཏང་གི་ཚབ་བྱོས་རོགས། ཀུ་ཤུ་ཏག་ཏག་འདང་གི་རེད་རོགས། ཨ་ནི་ཚ་ལུ་མ་དང་རིགས་ག་རེ་མ་བཏང་ན་དེ་ཡི་གི་སྣོན་པའི་བླུག་ཡ་བྱོས་རོགས། དེ་ལ་ཀེ་ལ་བླུག། ཀེ་ལ་ཐེ་བ་མ་བླུག། ཚོགས་དེ་ཉིས་བརྩེགས་བཏང་། ཕྱེད་ཀ་ཕྱེད་ཀ་གཏུབ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་འཚང་རྒྱ་འཁོར་ལོ། མྱ་ངན་འདས་པ་རབ་ཏུ་ཞི་དང་སྟོན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ནས་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ཡེ་ཤེས་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་སྟོབས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བྱེད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱོད་པར་བྱེད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནས། སྡིག་ཀུན་མ་ལུས་བདག་གིས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་མཚུངས་པ་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ་ཏུ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བ། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་ཡང་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚེ་སྲོག་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་སྤྱོད་པ་ཐམས་ཅད་ཚར་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ནད་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པ་ཕུལ་བས། གང་གིས་བསྔོ་བའི་རྒྱལ་པོ་དེ་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། སྐད་ཅིག་ཙམ་ཡང་དད་པ་སྐྱེས་པ་ནི། བསོད་ནམས་དམ་པའི་མཆོག་ཐོབ་པར་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤངས་པར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་རྙེད་པ་རབ་རྙེད་བདེ་བ་ཚོལ། མི་བཟད་དེ་ཡང་དེ་དག་རྙེད་པའོ། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་བདེ་གཤེགས་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བགྱིས་པ་བཤགས། དེ་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། དབྱིབས་དང་ཁ་དོག་རྣམས་དང་ལྡན་པར་འགྱུར། ཚོགས་ཕལ་ཆེར་ཚང་གི་ཡོད་མ་རེད། ཕྱེད་ཀ་ཕྱེད་ཀ་གཏུབ་རོགས། ཕྱེད་ཀ་ཕྱེད་ཀ་གཏུབ། གཞན་པ་དེ་ཤིང་ཏོག་དེ་ཚོ་ཕལ་ཆེར་འདང་གི་རེད། ག་རེ་མ་འདང་ན་ཀེ་ལ་བྱོས་རོགས། ཀེ་ལ་དེ་དེའི་ཚབ་ལ་བླུགས། དེ་ཀུ་ཤུ་འདང་གི་རེད། ཚ་ལུ་མ་དང་ལི་གཉིས་མ་འདང་ན་ཀེ་ལ་ཐོད་པ་ཡོད་རོགས། དེ་ནི་གཅིག་བྱས། ཅོག་ལེ་དང་ཇུས་གཉིས་དེ་གཉིས་ཀ་ལས་རེ་རེ་བླུགས་ཡ་ཡོད་མ་རེད། ཅོག་ལེ་སྔོན་ལ་ཅོག་ལེ་བླུགས། དེ་མ་འདང་བ་དེ་ཇུས་བླུགས། དེ་ཇུས་དེ་དེ་ཅོག་ལེ་དེ་རྒྱབ་ལོགས་བཞག་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་དེ་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། འགྲིག་གོ་འགྲིག། དེ་ཡོད། མེད་འགྲིག་ཆེ་ཚེ་ཐོ་རང་གོ་རེད་མ་གཏོགས་ཚེ་ཐོ་ཡོད་ན་མགྱོགས་ཡོད། ཨ་མདའ་ཅིག་མ་རེད། ཨ་མདའ་ཁྱི་ཡོང་འགྲིག་ཐུབ་ན་མགྱོགས་པ་ཚར་འགྲོ། སེམས་ཅན་དོན་ལ་ཕན་པ་མང་པོ་བྱས། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ གྱིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ་པར་ཤོག། བཟང་པོ་སྤྱོད་པའི་སྨོན་ལམ་བསྔོ་བ་ཡིས། བསོད་ནམས་སྟོབས་པ་མཐའ་ཡས་གང་ཐོབ་དེས། འགྲོ་བའི་སྡུག་བསྔལ་ཆུ་བོ་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། དཀའ་བ་བརྒྱ་པོ་དེ་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱའི་ཕྱིར། ཀུན་ཏུ་བཟང་པོ་སྤྱོད་པའི་གཞུང་སྒྲུབ་སྟེ། ངན་སོང་རྒྱུད་རྣམས་མ་ལུས་སྟོང་པར་ཤོག། ད་ཤོག་གྲངས་59་མི་གི་རྫོགས་འགྲོ་ས་དེ་མ་འདབ་དེ་ཟེར་རོགས་ན་མ་རྫོགས་འགྲོ་ས་དེ་ཡིན་ནོ། ཤོག་གྲངས་59་ད། ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏ་ན་ན་ཧཱུྃ་མེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡཾ་ལས་རླུང་གི་དཀྱིལ་འཁོར་སྔོན་པོ་ཞི་བའི་སྐད་ལྟ་བུ་བ་དན་གྱིས་མཚན་པ། དེའི་སྟེང་དུ་རཾ་ལས་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་དུ་ཨཱཿ་ལས་མེ་དཔུང་དཀྱིལ་འཁོར་གསུམ་གྱི་སྟེང་དུ་ཨཱཿ་ལས་བྱུང་བའི་ཐོད་པ་དཀར་པོ། དེའི་ནང་གི་ཤར་དུ་བྲུམ་ལས་བྱུང་བའི་བ་ལང་གི་ཤ། སྐུས་མཚན་པ། ལྷོ་ཨཱཾ་ལས་བྱུང་བའི་ཁྱིའི་ཤ། སྐུས་ནུབ་ཏུ་ཙིཾ་ལས་བྱུང་བའི་གླང་པོ་ཆེའི་ཤ། དྷས་མཚན་པ། བྱང་དུ་ཁཾ་ལས་བྱུང་བའི་རྟའི་ཤ། ཡས་མཚན་པ། དབུས་སུ་ཧཱུྃ་ལས་བྱུང་བའི་མིའི་ཤ། ཎས་མཚན་པ། ཤར་ལྷོ་ལཾ་ལས་བྱུང་བའི་དྲི་ཆེན་མས་མཚན་པ། ལྷོ་ནུབ་ཏུ་མཾ་ལས་བྱུང་བའི་ར་ཏ་ལས་མཚན་པ། ནུབ་བྱང་དུ་པཾ་ལས་བྱུང་བའི་ཕྱག་མཚན་དཀར་པོ་ཤུས་མཚན་པ། བྱང་ཤར་དུ་ཏཾ་ལས་བྱུང་བའི་དཀར་དམར་མས་མཚན་པ། དབུས་སུ་བཾ་ལས་བྱུང་བའི་དྲི་ཆུ་མས་མཚན་པ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ། སྟེང་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རླུང་ལ་ཕོག་པས་རླུང་གཡོས་མེ་འབར་ཏེ་ཐོད་པའི་རྫས་རྣམས་ཞུ་ཞིང་ཁུ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བསྐུལ་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་ན་ཐོད་པ་རླུང་ནས་ཞུ། ཀུན་གྱི་ཁ་དོག་དྲི་ནུས་ཀྱི་སྐྱོན་སྦྱངས། ཨཱཿ་ཡི་བདུད་རྩི་ཐོབ་པར་བྱས། ཨོཾ་གྱིས་མ་བུ་འབར་ཞིང་འཕེལ་བར་གྱུར། ཨོཾ་ཨཱཿཧཱུྃ། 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 བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་འཁོར་དང་བཅས་པ་རྣམས་ཀྱི་ལྗགས་འོད་ཟེར་གྱི་སྦུ་གུས་གཏོར་མའི་བཅུད་དྲངས་ཏེ་གསོལ་བར་གྱུར། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་རེ་ཡེ། ཁ་ག་ཁ་ཡི་ག་ཡི། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་རེ་ཡེ་དྷ་པ་རི་ཏ་ཁ་ག་ཁ་ཡི་ག་ཡི། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་རེ་ཡེ་དྷ་པ་རི་ཏ་ཁ་ག་ཁ་ཡི་ག་ཡི། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་རེ་ཨ་ར་ཀཾ་པ་དེ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝེ་དྱ་ཤཱཀ། ཨོཾ་གུ་རུ་བུདྡྷ་བོ་ དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་རེ། ཨོཾ་ཨཱཿཧཱུྃ། དུས་གསུམ་འཁོར་བཅས་ ཁྱེད་རྣམས་ཀྱིས། སྟོང་གསུམ་རྒྱ་མཚོ་འཁོར་བཅས་ལ། དམ་ལ་འདོགས་ལོ་འཁོར་བཅས་ལ། མྱུར་དུ་བྱོན་ནས་ཚེ་རབས་དང་། ཚེ་རབས་སུ་ནི་མི་ཚེ་མཛོད། མི་མཐུན་བར་ཆད་ཀུན་སེལ་ཞིང་། ལོངས་སྤྱོད་རྒྱས་པར་མཛོད། ཚེ་རབས་དབང་དུ་བསྡུ་བ་དང་། དམ་ཚིག་མ་ལུས་འཕེལ་བར་ང་ཤོག་གྲངས་འདི་ཟེར་རོགས་གནང་། 58ཀྱི་ཡི་དམ་གསུམ་པ་བ་དེ། ཤོག་གྲངས་ཡ་ཤོག་གྲངས་58ཀྱི་ཡི་དམ་གསུམ་པ་བ་དེ། ཧཱུྃ། མ་དག་འཁྲུལ་སྣང་དབྱིངས་སུ་དག། ཨཱཿ་ཡེ་ཤེས་ལས་གྲུབ་བདུད་རྩི་ཆེ། ཨོཾ་འདོད་དགུ་རྒྱ་མཚོ་ཆེན་པོར་གྱུར། ཨོཾ། ཟག་མེད་བདུད་རྩིའི་ཚོགས་ལ། མར་མེ་སྒྲོན་རྣམས་འཁོར་བཅས་ཀྱིས། ཚོགས་རྒྱ་མཚོ་འདུ་བྱས་ལ། རྟེན་ལ་རིན་ཆེན་བརྒྱན་པ་དང་། མཆོད་པའི་ཡོན་མཆོད་འཁོར་བཅས་དང་། ནོར་བུ་རྣམ་གྲངས་འཁོར་བཅས་དང་། ཡིད་བཞིན་གཏེར་དང་དབང་པོ་དང་། དཔལ་དང་གྲགས་དང་བདེ་བ་དང་། ལོངས་སྤྱོད་རྒྱ་མཚོའི་ཕུང་པོ་མཛོད། ཞིང་དང་དགེ་ལ་སོགས་པ་ཡི། ལས་ཀྱི་དངོས་གྲུབ་དག་ལ་སོགས། དམ་ཚིག་ཅན་གྱི་དག་ལ་སོགས། དངོས་གྲུབ་ཀུན་གྱི་ཕུན་ཚོགས་སྩོལ། འདོད་པའི་ཆེད་དང་ཉེ་རྣམས་དང་། འདོད་དང་ཉེ་རྣམས་ཞི་བ་དང་། སྨོན་ལམ་ངན་དང་དྲི་མ་མེད། དམ་ཚིག་ཉམས་པ་མེད་པར་སྩོལ། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འགྲོ་རྣམས་དགྱེས་ཤིང་ཚད་མེད་དང་། བདེ་ལེགས་ཐམས་ཅད་འབྱུང་བ་དང་། ཡིད་ལ་འདོད་པ་ཀུན་འབྱུང་། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་འབྱུང་། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་གྲོལ་བའི། སྐྱེ་བོའི་ཚོགས་རྣམས་ཆེན་པོས་གྲོལ་གྱུར་ཅིག། ད་ཤོག་གྲངས་62ཀྱི་ཡིན་ད་གསུམ་པ་བ་དེ་ཟེར་རོ། ཤོག་གྲངས་62ཀྱི་ཡིན་ད། ཞེས་བརྗོད་དམ་པ་རྗེ་བཙུན་བླ་མ་ལ། མཆོད་ཅིང་གུས་པས་གསོལ་བ་བཏབ་སྟེ། བདེ་ལེགས་རྩ་བ་མགོན་པོ་ཁྱོད་ཉིད་ཀྱིས། དགྱེས་ཤིང་རྗེས་སུ་འཛིན་པར་བྱིན་གྱིས་རློབས། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་འདི། རྙེད་དཀའ་མྱུར་དུ་འཇིག་པའི་ཚུལ་དུ་གནས། དོན་མེད་ཚེ་འདི་བྱ་བས་མི་གཡེང་བར། དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས། ངན་སོང་སྡུག་བསྔལ་འབར་བའི་མེ་འཇིགས་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། སྡིག་སྤོང་དཀའ་ཐུབ་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། སྡུག་བསྔལ་གསུམ་གྱི་ཆུ་སྲིན་མང་པོས་གཙེས། ཐ་མལ་འཇིགས་རུང་སྲིད་མཚོ་ཆེན་པོ་ལས། ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། སོས་ཀ་བཙོན་ར་འདྲ་བའི་འཁོར་བ་འདི། དགའ་བའི་ཚལ་དང་མཐོང་བའི་བློ་སྤངས་ནས། ས་གསུམ་འཕགས་པའི་ནོར་གྱིས་རྫིས་བཟུང་སྟེ། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། ཉམ་ཐག་འགྲོ་བ་སྡིག་ལྡན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མི་ཤེས། གཞན་དོན་དགའ་བ་སྐྱེ་བར་བྱིན་གྱིས་རློབས། རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་རུ་གནས། ནད་དེ་ལ་ཀུན་ཏུ་སྲུང་བྱེད་དེ། བདག་གཞན་དོན་ཆེན་འཇོམས་པར་བྱིན་གྱིས་རློབས། མ་ན་ཅི་གསུང་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་ནས། འགྲོ་བ་འདི་དག་བདག་གིས་བདག་ལ་ཡང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། མདོར་ན་བྱིས་པ་རང་དོན་ཁོ་ན་དང་། མཐོང་བ་གཞན་དོན་འབའ་ཞིག་འཛིན་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་བཞིན་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་མ་གྱུར་འགྲོ་བའི་བདེ་དོན་སྡུག་བསྔལ་མ་ལུས་མཐའ་དག་བདག་ལ་མེད་པ། བདག་གིས་འདྲེན་གྱི་རྗེ་ལ་འགྲོ་ཀུན་བདེ་དང་བདེ་བ་ཅན་གྱི་བདུད་དཔུང་ཡོངས་གང་དེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་སྡུག་བསྔལ་ཉམས་ལེན་གྱི། བྱང་ཆུབ་སེམས་ཉིད་འཕེལ་བའི་ལམ་གྱུར་ཏེ། ཡིད་བརྟན་འབའ་ཞིག་བསྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། དགྲ་ལྷ་གང་ཐུག་བསྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན་གྱིས། དལ་འབྱོར་དོན་ཆེན་བྱེད་པར་བྱིན་གྱིས་རློབས། གཏོང་ལེན་རླུང་ལ་བསྐྱོན་པའི་འཕྲུལ་ལྡན་ཅན། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི་ཕྱིར། བྱང་ཆུབ་སེམས་ནི་འབྱོངས་པར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་གྲོལ་བྱེད་ལམ། རྣམ་དག་རྒྱལ་སྲས་སྡོམ་པའི་རྒྱུད་ཐམས་ཅད། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། སེམས་ཅན་རང་རང་འདོད་པའི་དངོས་གྱུར་ཅིང་། ཆགས་མེད་གཏོང་སེམས་སྤེལ་བའི་མན་ངག་གིས། འཇིག་རྟེན་ཕར་ཕྱིན་ཐོབ་པར་བྱིན་གྱིས་རློབས། སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བཅས་དང་སྲོག་གི་ཕྱིར་ཡང་མི་གཏོང་ཞིང་། དགེ་ཆོས་སྡུད་དང་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཁམས་གསུམ་སྐྱེ་དགུ་མ་ལུས་གྲོལ་གྱུར་ཏེ། ཤེས་བཞིན་མཚམས་སྦྱོར་སྡིག་བཞིན་སྲོག་གཅོད་ཀྱང་། རྨད་བྱུང་སྨོན་ལམ་འཕེན་པ་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སེམས་ཅན་བདེ་འབྲས་ཆེད་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བྱིང་རྒོད་རྣམ་པར་གཡེང་བའི་སྐྱོན་སྤངས་ནས། ཆོས་ཀུན་བདེན་པས་སྟོང་པའི་གནས་ལུགས་ལ། རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། དྲང་བའི་ཤེས་བྱ་བདེ་ཆེན་དང་བྲལ་བ། དོན་དམ་མཉམ་གཞག་ནམ་མཁའི་རྣལ་འབྱོར་གྱིས། ཤེས་རབ་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། ཟླ་བའི་ཚོགས་རྣམས་ཟླ་གཟུགས་ཇི་བཞིན་དུ། སྣང་ཡང་བདེན་པ་མེད་པའི་ཚུལ་རྟོགས་ནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡི། བློ་གྲོས་གོང་དུ་རྫོགས་པར་བྱིན་གྱིས་རློབས། དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱིས། ཉེར་ལེན་རྒྱལ་སྲིད་རྒྱ་མཚོའི་དཀྱིལ་འཁོར་འདི། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་དང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། སྐྱེ་ཤི་བར་དོ་རྒྱལ་བའི་སྐུ་གསུང་ཐུགས། འགྱུ་བའི་རིག་པ་དང་པོའི་རྣལ་འབྱོར་གྱིས། ཐ་མལ་སྣང་ཞེན་དྲི་མ་ཀུན་སྦྱངས་ཏེ། གང་སྣང་ལྷ་སྐུར་འཆར་བར་བྱིན་གྱིས་རློབས། སྙིང་གའི་ཟླ་སྟེང་བདུད་རྩིའི་དབུས་དག་ཏུ། ཀུན་གྱི་ཞབས་སེན་བཀོད་པ་ལས་བྱུང་། འོད་ཟེར་སྒྱུ་ལུས་ཟུང་དུ་འཇུག་པའི་ལམ། ཚེ་འདིར་མངོན་དུ་འགྱུར་བར་བྱིན་གྱིས་རློབས། ནམ་ཟླ་མ་ཟད་འཆི་བའི་དུས་བྱས་ན། སྟན་ཐོག་མཚམས་སྦྱར་བླ་མའི་འཕོ་བ་ཅན། ཐོག་མར་ཡང་དག་སྦྱར་བའི་གདམས་ངག་གིས། དག་པའི་ཞིང་དུ་འགྲོ་བར་བྱིན་གྱིས་རློབས། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། མགོན་པོ་ཆོས་ཀྱི་རྒྱལ་པོའི་རྗེས་སུ་འཛིན། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སྲས་ཀྱི་ཐུ་བོར་གྱུར་པར་བྱིན་གྱིས་རློབས། ཀུན་གྱི་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་དགོས་འདོད་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག། ཚད་མེད་ཡོན་ཏན་རྒྱ་ མཚོའི་པདྨ་བཞིན། ཉམ་ཆུང་འགྲོ་ལ་བུ་བཞིན་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་ཆེ། བདག་གིས་སྟོན་པའི་མན་ངག་འདི་ཀུན་བཞིན། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་ཕུན་ཚོགས་ཀྱི། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་དང་། ཆོས་སྤྱོད་རྣམ་དཔྱོད་བྲལ་བ་ཕལ་པ་ཀུན། མི་བཟད་ལས་ངན་དྲག་པོས་ཡོངས་མནར། གང་ཕན་སྡུག་གིས་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ། ཕན་བདེའི་གཏེར་ཁ་རྒྱ་མཚོ་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་རྩ་མེད་དུ། ཉེས་ཀུན་བཅོམ་པའི་དགྲ་དང་ཕྱིར་མི་འབྲལ། མྱུར་དུ་བྱེད་པའི་ཐུགས་རྗེའི་མཐུ་དཔུང་གིས། ཉོན་མོངས་བདུད་ཀྱིས་མྱོས་པའི་གླང་སྤྱོད་ཀྱི། རང་གཞན་གཉིས་སྤོང་བགྱིད་པའི་སྙིང་རྗེ་ཡིས། མི་བསྲུན་སྐྱེ་དགུའི་ཚོགས་ལ་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིང་ནས་གཉེན་དུ་བསྣམས་པའི་བརྩེ་བའི། ཡོངས་རྫོགས་དཔལ་འབྱོར་རང་དབང་མཚམས་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་ཉེ་བར་བསྐྲུན་དུ་གསོལ། བསྟན་དང་དེ་འཛིན་ཞབས་རྗེས་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། སྒྲུབ་ཚེ་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་བཞིན། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་རྟེན་འབྲེལ་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུ་དང་། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བདག་སོགས་རྣམས་ཀྱི་ཆོས་དང་མཐུན་པའི་དོན། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ། ནད་གདོན་བགེགས་ཚོགས་བར་དུ་གཅོད་པའི། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འདི་ལྷག་མ་ཅིག་ཕུལ་མཁན་ཚོ་གི་མིང་ཐོ་དེ་ཀློག་ཆོག་ཅེས་ཞུ་བ་ཡིན། བསྟན་འཛིན་ཐུབ་བསྟན་ལགས་ནས་སུད་སྒོར་21། ར་ཁ་ཚ་དཔལ་ལྡན་ཆོས་གྲགས་སེམས་ཅན་ཚེ་དང་ལྡན་པ་དང་རྒྱལ་གཅེས་དཔའ་བོ་ཆེད་དུ་གི་སྒོར་50་ཅིག་ཨ་ནི་ལྟ་བའི་མཆོད་རྟེན་ནས་སྒོར་50། ཨ་ཅག་སུ་ཁང་15་ནས་སྒོར་20། ཨ་ནི་པད་མ་ནས་སྒོར་50་ཅིག་ད་ལྟ་ཕུལ་སོང་ཞུ་ཡ་ཡིན་རོ། འདི་གི་རྗེས་ལ་ད་ལྟ་ཚེ་རིང་རྡོ་རྗེ་ནས་སྒོར་50་ཡོད་ས་ཐུགས་རྗེ་གནང་། ད་ལྟ་ཞལ་འདེབས་ཅིག་འབྱོར་སོང་། འདི་རྗེས་ལ་ཐོ་རྒྱག་གི་རེད་བ། ད་དེ་རིང་གི་དགའ་ལྡན་ལྔ་མཆོད་ཀྱི་མཛད་རིམ་འདི་ལ་སེ་ར་བྱེས་ཀྱི་ནང་པའི་རིག་གཞུང་བསྟི་གནས་ཁང་གི་ཐོག་ནས་དང་པོ་འདི་ལ་རི་ཀོན་མཁན་རིན་པོ་ཆེ་གཙོ་བོ་བྱས་པའི་གི་ཨ་ནི་དགེ་འདུན་པ་རྣམ་པ་རེད། དེ་ནང་བཞིན་གྱི་དམིགས་བསལ་གྱི་ཨ་ནི་སུད་སི་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚང་མ། དེ་ནང་བཞིན་གྱི་དམིགས་བསལ་གྱི་རི་ཀོན་གྱི་གཡས་གཡོན་བསྡད་མཁན་གྱི་ང་ཚོ་བོད་པ་མང་པོ་ཅིག་ཡོད་རེད། ནམ་རྒྱུན་དུས་རྒྱུན་དུ་ཕེབས་དང་ཕེབས་བཞིན་པ་ཅིག་རེད། ཡིན་ནའི་ད་ལྟ་ནད་ཡམས་ཀྱིས་ཁོ་རང་ཚོ་མང་ཆེ་བ་དེ་ལོ་རྒན་གོག་ཆགས་ཡོད་དུས་ག་ལ་དེ་རིང་ཞེ་དྲག་བཅར་ཐུབ་མི་འདུག་ཡིན་ནའི་དེ་རིང་ང་ཚོ་འདི་ནས་མར་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། དེ་ནང་བཞིན་གྱི་ད་ལྟ་དེ་ད་ང་ཚོ་གི་ད་ལྟ་ལོ་རྟག་པར་དེ་ལ་དགའ་ལྡན་ལྔ་མཆོད་ཚོགས་དང་ཚོགས་བཞིན་པ་ཅིག་རེད། འདི་ལ་དམིགས་བསལ་གྱི་དེ་ནམ་རྒྱུན་དུས་རྒྱུན་དུ་ཕྱག་ཕྱི་སྙིང་ལྔ་འདྲ་བོ་ཅིག་ང་ཚོ་ལ་རོགས་པ་བྱེད་བསྡད་མཁན་འདྲ་བོ་ཚོ་ད་ལྟ་དེ་ཚོགས་གཙོ་ལགས་ཀྱི་ཨ་ནི་བཟའ་ཟླ་ཨ་ནི་དཀོན་མཆོག་སྒྲོལ་མ་དཀོན་མཆོག་ཅིག་དེ་ནང་བཞིན་གྱི་ད་ལྟ་ང་ཚོ་ཉི་མ། བསྟན་འཛིན་ངག་དབང་ཨུ་རྒྱན་ཚེ་རིང་། ཨ་ནི་ཤེས་རབ། ཨ་ནི་ངག་དབང་སྟོབས་རྒྱལ། དེ་ནང་བཞིན་ཨ་ཅག་སྒྲོལ་མ། ཨ་ནི་བློ་བཟང་ཚེ་རིང་། དེ་ནང་བཞིན་གྱི་རྫ་ཆུ་ར་དྲ། ཁོ་རང་ཡིན་ན་ག་དུས་ནས་པར་རྒྱག་དང་གང་ཅིའི་ཐོག་ལ་ཕེབས་རོགས་པ་བྱེད་དགོས་རེད། དེ་ནང་བཞིན་བྱམས་པ་ཕུན་ཚོགས། ཨ་ནི་ཚང་མ་ལ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན་རོགས། ཨ་ནི་ཕྱག་རོགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནང་བཞིན་གྱི་ད་ལྟ་ང་ཚོ་དེ་ལ་ལྷག་མ་ལ་ད་ལྟ་ཚོགས་མང་པོ་ཅིག་ལྷག་བསྡད་ཡོད། ཨ་ནི་རྣམ་པ་ཚོ་གི་ད་ལྟ་དེ་ཞལ་འདེབས་ཕུལ་ཡ་གི་སྐུ་ངལ་མང་པོ་ཅིག་འདུག་བ། ཁོ་རང་ཚོ་ལ་ནི་ཁྱེར་འགྲོ་ན་འགྲིག་གི་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།